ད་ཆོས་ཕྱོགས་ཐོག་ནས་ཅིག་བཤད་པ་ཡིན་ན། སྐུ་འབུམ་ས་ཁུག་ལུང་ཁུག་ཅིག་ལ་སྐྱེས་པའི་སྤུ་གུ་ཅིག་གིས་ཨེ་ནི། དཔལ་ལྡན་ལྷ་མོའི་བླ་མཚོའི་ནང་ལ། ལྷ་མོའི་བླ་མཚོའི་ནང་ལོགས་ལ་ཡང་ཨ་ཀ་མ་ཟེར་ཡི་གེ་གསུམ་ཐོན་ནས། ཨེ་ནི་རས་རིན་པོ་ཆེ་དང་ཁོ་རང་ཚོས་འདི་གོ་བ་རུ་སྐྱོན་དུས་ཙམ་ནས་ཨའོ་ཕལ་ཆེར་ཨེ་ནི་འདི་དང་ཆབས་ཅིག་ལུང་པ་འདི་འདྲའི་མཚོན་བྱར་བསྟན་འདུག་ག་ཨེ་ནི་ཁང་པ་མཚོན་བྱར་བསྟན་འདུག་ག་འདི་མཐོང་དུས་ཙམ་ནས་དབུས་གཙང་ཁུལ་དེ་བ་ཡོད་བསྡད་པའི་ཁང་པ་རེད་མི་འདུག་ད་འདི་ས་མཚམས་དེ་བ་གི་རེད་ཤག་བྱས་ད་ག་ད་མདོ་སྟོད་སྨད་དེ་བ་ནས་ད་ས་མཚམས་དེ་བ་ཉམས་ས་ཆ་དམའ་ས་ཞིག་ནས་ཡིན་ས་རེད། ཨེ་ནི་ཨ་ཀ་མ་ཟེར་ཡག་གི་ཡི་གེ་གསུམ་པོ་འདི་གི་ཨ་ཟེར་ལབ་དུས་ཨེ་ནི་ཨ་མདོ། ཀ་ཟེར་ཡག་དེ་སྐུ་འབུམ། དེ་ནས་མ་ཟེར་ཡག་དེ་ལ་ཨེ་ནི་ཀརྨ་པ་རོལ་པའི་རྡོ་རྗེ་དེ་དེ་དང་འབྲེལ་བ་ཡོད་པའི་དུས་ཚོད་ནས་ཅིག་དེ་འདྲའི་གི་ཐོག་ནས་འགྲེལ་བཤད་རྒྱག་ཡག་བཟོ་འདྲ་དེ་འདྲས་ད་མི་འདྲ་མི་འདྲ་ཡོང་གི་འདུག་ག་དེ་ཡང་ང་རས་འདུག་སེ་གོ་བ་རུ་འདི་ཟ་ནས་ཕལ་ཆེར་ཡང་དེ་མཁར་རྡོ་སུ་ཡིན་ན་བཟོ་པ་རྒྱག་སུ་ཡིན་ན་གཅིག་གི་མཁར་རྡོའི་ལུང་གཅིག་ལ་ཡ་ཨེ་ནི་སྐུ་མདུན་སྐུ་གོང་མ་དགུང་ལོ་55་གྲངས་མ་གཏོགས་བཞུགས་ཀྱི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། ཨེ་ནི་ད་ལྟའི་རྒྱལ་དབང་ཡིན་རྒྱུ་འདྲ་བ་ཅིག་གིས་ཁྲིད་དེ་ཨེ་ནི་ཨ་ཅག་ལགས་ཤིག་འདུག་འདི་དཔལ་ལྡན་ལྷ་མོ་ཡིན་ས་རེད། ཨེ་ནི་རྒྱལ་དབང་གི་ཕྱག་ལ་ཡ་ཕྲེང་བ་ཅིག་འདུག་ཕྲེང་བ་འདི་འགོ་སྟོད་ཡིན་ན་ཕྲེང་རྡོག་ཕལ་ཆེར་བརྒྱ་རྩ་ཞིག་བརྒྱ་རྩ་མ་རེད་ཅིག་འདུག་བྱས་ད། གཅིག་བསྲེས་གཉིས་བསྲེས་ཀྱིས་ད་ཆ་ཨེ་ནི་55་གྲངས་ཤིག་སྒང་ལ་དེ་སླེབས་ཤག་བྱས་ཨེ་ནི་དགུང་ལོ་58་59་ལོར་ད་དགུང་ལོ་གཤེགས་པ་རེད་པ་ད། བྱས་ཙང་དེ་འདྲ་ཅིག་ལུང་བསྟན་ཅིག་ནང་འདི་ཅོག་རེད། སྐྱེས་པའི་བུ་ལ་བུ་མོའི་མིང་ཐོགས་ཟེར་ཅིག་མིང་ཡོད་པ་ཟེར་ཅོག་རེད། བྱས་ཙང་ང་ཕལ་ཆེར་འདི་དང་འདྲ་བ་ཞིག་མེད་འགྲོ་བསམ་དྲན་བྱུང་། ད་ང་བུ་རེད། བུ་རེད་དེ་ངའི་མིང་ལ་ལྷ་མོ་དོན་གྲུབ་ཟེར་ནས། མ་གཞི་ཨ་མདོ་ཚོ་གྲས་ཏན་ཏན་ཞིག་ཡོད་མ་རེད། དེ་འདྲ་ཅིག་ལྷ་མོ་ཚེ་རིང་ཟེར་མཁན་བཟོ་འདྲ་ཅིག་ལྷ་མོ་ཞག་ལྟ་གི་འདུག་ག་ས་དེ་འདྲ་ཡིན་དུས་ས་ནས་ཅིག་གང་ལྟར་བས་ངའི་མིང་ལྷ་མོ་དོན་གྲུབ་ཟེར་ཡག་གི་འབྲུ་བཞི་པོ་དེ་ནང་ལོགས་ལ་ཅིག་ཏོག་ཙམ་མི་འདྲ་རུ་ཅིག་གཅིག་ཡོད་བསྡད་པ་དེ་ད་མོ་མ་དེ་ཆགས་འདུག་ག་ལྷ་མོ་དོན་གྲུབ་ཟེར་མ་དེ། བྱས་ཙང་ཨ་ཀ་མ་དེ་མ་དེ་ཕལ་ཆེར་དེ་མིན་འགྲོ་བསམ་ང་དེར་དྲན་གྱི་ཡོད་རེད། བྱས་གང་ལྟར་ས་ཁུག་ལུང་ཁུག་ཅིག་ནས་ཨེ་ནི་སྤུ་གུ་ཆུང་ཆུང་ཅིག་ད་ཅིག་ད་གང་ལྟར་ལྷ་མོས་ལུང་བསྟན་པའི་བཟོ་འདྲ་ཅིག་རེད། ཨེ་ནི་མཐའ་མར་འདི་མི་ཡང་སྲིད་རྩད་གཅོད་བྱེད་མཁན་ཁ་སང་ངས་རོབ་ཙམ་ལབ་ཡག་དེ་རེད། ཨོ་ད་འདུག་སེ་བྱས་ནས་ད་ང་འདུག་སེ་སླེབས་པ་རེད། དེ་ལས་དང་བསོད་ནམས་ཀྱི་འབྲེལ་བ་ཡོད་བསྡད་པ་གསལ་པོ་ཞིག་རེད་ད། ས་དེ་འདྲ་ཡིན་དུས་རྒྱལ་དབང་སྐུ་ཕྲེང་གོང་མ་དེ་ཡི་དེ་གིས་ད་གང་ལྟར་མི་ཐུགས་བསྐྱེད་དང་སྨོན་ལམ་གྱི་ཐོག་ནས་ད་ཨ་མདོའི་སྤུ་གུ་ཐབས་ཆག་ཅིག་ད་གྲོང་གསེབ་ཁུག་ཀྱོག་ཅིག་གི་ད་སྤུ་གུ་ཅིག་རྒྱལ་དབང་གི་མིང་ཐོགས་ཡག་ཆགས་བྱས་ཨེ་ད་འདུག་སེ་བྱས་ནས། ཁ་སང་ངས་ཕ་གིར་ལབ་སོང་ཨ། དེ་ང་དེ་དུས་ད་ལོ་གཉིས་གསུམ་ཙམ་ཞིག་མིན་འགྲོ། བྱས་ནས་བ། ཡང་སྲིད་རྩད་གཅོད་བྱེད་མཁན་སྐལ་བཟང་རིན་པོ་ཆེ་དབུ་ཁྲིད་ནས་ཁོ་ཚོ་ཕ་གིར་འབྱོར་ཡག་གི་ཉིན་མོ་དེ་ཨ་མ་ལགས་དང་ཁོ་ཚོ་ག་གེ་ཤེས་ཀྱི་ཡོད་མ་རེད། ད་གྲོང་གསེབ་ཅིག་འདུག་བསྡད་འདུག་ལ། ང་དེའི་ཞོགས་ཀས་སྔ་པོ་ནས་ཡར་ལངས་ནས་པས་ང་པས་གྲྭ་ལམ་ཧྲ་བྱེད་ཀྱི་ས་ཅིག་ག་ད་ངས་ཅིག་ཤེས་ཀྱི་ཡོད་པའི་བཟོ་འདྲ་ཅིག་ཨེ་ནི་ཡང་སྲིད་རྩད་གཅོད་བྱེད་མཁན་སྐལ་བཟང་རིན་པོ་ཆེ་དབུ་ཁྲིད་བྱས་དེ་འབྱོར་ད་ག་ངས་ལམ་སང་ངོ་ཤེས་བྱས་སྐལ་བཟང་རིན་པོ་ཆེ་ལ་ཕར་རྒྱུགས། ཨེ་ནི་སྐལ་བཟང་རིན་པོ་ཆེའི་མགུལ་ལ་ཡ་སྐུ་གོང་མའི་ཕྱག་ཕྲེང་ཞིག་འདུག་ག་ཨེ་ནི་ཕྱག་ཕྲེང་དེ་འདུག་ཚུར་འཇུས་འདི་ངའི་ཕྲེང་ཡིན་ཟེར་ནས། ཨོ་དེ་འདྲ་གི་ད་ལོ་རྒྱུས་བྱུང་བ་རེད། ས་ག་ད་ག་ཡིན་ནས་མིན་ནས་ཁོ་ལས་དང་སྨོན་ལམ་གྱི་འབྲེལ་བ་ཡོད་བསྡད་པ་གསལ་པོ་ཞེ་དྲག་རེད་ཤག་དེ་ནས་ཡང་བསྡད་འགྲོ་དུས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ནས་ང་འབྲེལ་བ་ཞེ་དྲག་ཡོད་བསྡད་པ་ཅིག་གསལ་པོ་ཞེ་དྲག་མཐོང་གི་འདུག་ག་ས་སྐབས་རེ་བས་ང་མྱོང་བ་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག་ལ། མྱོང་ཚོར་ཤུགས་ཆེན་པོ་ཅིག་ཡོང་གི་འདུག་ལ། རྨི་ལམ་དེ་འདྲ་ནང་ལོགས་ལ་ཅིག་ཡོང་བསྡད་ཀྱི། ས་དེ་འདྲ་ཡིན་དུས་ཙང་ནས་ཅིག་གང་ལྟར་ད་ལས་དང་སྨོན་ལམ་གྱི་འབྲེལ་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨེ་ནི་ཁ་ཡོད་ལག་ཡོད་ཀྱི་ཐོག་ལས་ཨེ་ནི་ཁ་སང་ངས་ཕ་གིར་ལབ་མ་སོང་ངས། ཨེ་ནི་ཁ་སང་ཡང་དེ་རྒྱ་གར་ཤར་ལ་ཡ་BJP་གི་མི་ཞིག་རེད། བྱས་ནས་ང་གཉིས་ཕ་གིར་ག་བ་རེད་ད། ཁ་ས་ཡི་གེ་གོ་ཧ་ཊི་ནས་ང་གཉིས་ངོ་རུ་ཤེས། ཨེ་ནི་ཉི་མ་ཁ་ཤས་ཅིག་ལ་ཡ་པས་ང་གཉིས་གྲོགས་པོ་ཆགས་པ་རེད། ཨེ་ན། ཞོགས་ཀས་མི་རང་ཐུག་དུས་ང་ཚོ་འཚམས་འདྲི་བྱས་བྱས་བྱེད་དུས་ཙ་ནས་ཨེ་ནི་ངས་ང་ཨེ་ནི་གཉིད་པས་ཆུ་ཚོད་9་ཙམ་ཉལ་གྱི་ཡོད། གཉིད་ཕྱི་དྲོ་ཆུ་ཚོད་6་པ་ནས་ཉལ། ཞོགས་ཀས་ཆུ་ཚོད་3་པ་བར་དུ་གཉིད་ཉལ། ཨེ་3་པ་ལ་ཡར་ལངས། ང་རྫོང་རྫོང་གསུམ་པ་ཡོད་ཟེར་གྱི་ཡ་ཡག་ལ། ཨ་ནི་གཙོ་བོ་སྒོམ་རྒྱབ་བསྡད་ཡོད་རེད། ཅིག་གཉིད་སད་པ་ད་ག་གང་གི་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ཡག་གི་ཚིགས་བཅད་དེ་བཏོན། ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་ཟབ་པ་དང་རྒྱ་ཆེ་བའི་ད་གཙོ་བོ་སྟོང་ཉིད་ཀྱི་ལྟ་བ་རེད། ཨ་ནི་བྱང་ཆུབ་སེམས་བསྐྱེད་ཡིད་བསམ་བློ་ཞིག་བཏང་། ཨ་ནི་དེ་ནས་མར་བྱས་ནས་ཁ་འདོན་འདི་འདྲ་བྱས། ཁ་འདོན་བྱས་པའི་ཁ་ཐུག་ལ་ག་ཚོད་ཐུབ་ཐུབ་ཀྱི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དང་བྱང་ཆུབ་སེམས་སྒོམ་ཡག་འདུག་ཟེར་ནས་འགྲོ་བསྡད་ཀྱི་ཡོད་རེད། ང་དེ་ངས་དེ་འདུག་ལབ་ཡིན་ནི་ཆུ་ཚོད་9་ཉལ་གྱི་ཡོད། ཨ་ནི་དེ་ནས་ཆུ་ཚོད་5་4་5་དེ་འདྲ་ཨ་ནི་ངས་བསམ་བློ་བཏང་བསྡད་ཀྱི་ཡོད། ངའི་ཀླད་པ་དེ་གྲུང་པོ་དང་སྤྱང་པོ་ཞིག་བཟོ་ཐུབ་པ་རེད། ཀླད་པ་གྲུང་པོ་དང་སྤྱང་པོ་བྱས་ནས་སྤྱང་པོ་བཟོས་པའི་སྤྱང་པོ་བཟོས་ནས་ཨ་ནི་མི་ལ་མགོ་སྐོར་བཏང་གི་ཡོད་བྱས་པ་ཡིན། ཨ་ནི་སྤོ་བོ་དེ་ལས་ཚ་པོ་ཞེ་པོ་སྐྱེས་པ་རེད། ཁོ་རང་ཆུ་ཚོད་6་མ་གཏོགས་གཉིད་ཁུག་གི་མི་འདུག་ས། ཨ་ནི་མི་ལ་མགོ་སྐོར་བཏང་ཤེས་ཀྱི་མེད་ས། དེ་སྙིང་རྗེ་པོ་ཞིག་མི་འདུག་གས། རྒན་ཕར་བལྟས་ཤིག་ལ་ཚུར་དཔེ་བཏབ་ས་ན་བའི་ལས་ཚ་ཐག་ཆོད་རྒྱབ་བྱས། བྱས་ཙང་བ་དེ་འདྲ་ཡིན་དུས། བྱས་གང་ལྟར་ད་དུས་ད་ལྟ་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན། རེད་བ། ད་དུང་ཡིན་ནའི་ང་མ་ཤི་བར་དུ་བོད་གངས་ཅན་གྱི་རྒྱ་ཆེ་མི་མང་དེ་དེ་ང་བློས་འགེལ་གྱི་ཡོད་རེད། ཡིད་ཆེས་བྱེད་ཀྱི་ཡོད་རེད། རེད་བ། ཨ་ནི་ང་རའི་ལས་དང་སྨོན་ལམ་གྱི་ཐོག་ནས་དམིགས་བསལ་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ག་ད་ངའི་དབུགས་མ་ཆད་བར་དུ་ངས་བོད་སྤྱི་པའི་དོན་དག་ལ་ག་ད་ངས་ནམ་ཡང་བློས་བཏང་གི་མ་རེད། རེད་བ། ད་གཟུགས་པོའི་ག་ཚོད་ཅིག་འགྲོ་ཡོད་འགྲོ་མི་ཤེས། ད་ལོ་100་བསྡད་པ་ཡིན་ནའི་ད་ལོ་ག་ཚོད་རེད། 17་ཙམ་མ་གཏོགས་ཡོད་མ་རེད་པ། ད་ཨེ་འདི་ནས་ཁོ་རྫོགས་འགྲོ་གི་རེད། བྱས་ཙང་ད་ཁ་སང་གི་ལས་ཀ་ནང་བཞིན་ད་ཁྱེད་རང་ཚོས་ཅིག་ང་ཤི་ཁ་ལྷ་མོ་དེ་དེ་དངོས་གནས་ད་ང་ཚོ་སློབ་གྲྭའི་སྤུ་གུ་དེའི་དེ་གི་ད་དཔེ་འགན་འཁྱོག་པ་ཞིག་ཡོང་གི་ཡོད་བསམ་པ་ཅིག་ད་ག་ནང་བཞིན་གྲྭ་སའི་དཔེ་ཆ་དེའི་དེ་གི་དཔེ་འགན་འཁྱོག་པ་ཞིག་ཡོང་གི་ཡོད་བསམ་པ་ཅིག་ང་རང་དཔེ་བློ་བདེ་པོ་ཆགས་ཡོད་བསྡད་པ་ཅིག་ད་འདི་བྱེད་དགོས་རེད། ད་ཤེས་སོང་ང་། ང་ཤི་ཁ་ལྷ་མོ་དེ་ལ་ད་ག་རེ་བྱས་ཡོང་བསམ་ནས། ད་ང་རང་ད་ཤི་འགྲོ་གི་རེད། ད་ཤི་འགྲོ་གི་ཡོད་རེད། ད་ག་འདྲ་བྱས་ཡོང་བསམ་ནས་ཨ་ནི་ཡ་ང་བྱེད་མི་དགོས་ཅིག་འདི་ཁྱེད་རང་ཚོ་བྱེད་ཤོག་ཨ། ཤེས་སོང་ཨ། གཟབ་གཟབ་བྱེད་ཤོག་ཨ། ཡ་ཡ། ད་ག་ཡིན། བཀྲ་ཤིས་བདེ་ལེགས།